ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པ་འདི་དབུ་བརྙེས་ནས་ལོ་ངོ་61་ཧྲིལ་པོ་འཁོར་བའི་གི་སྐལ་བཟང་གི་ཉིན་མོ་འདིའི་ཐོག་ལ་ཡ་ཐོག་མར་དེ་ལ་གུས་པས་ཟློས་གར་དྲུང་ཆེས་གཙོས་པའི་ལས་བྱེད་རྣམ་པ་དང་ཨ་ནི་ཚོགས་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་ནས་ད་ཟློས་གར་གྱི་དབྱར་སྐྱིད་ཟེར་ཡ་གི་ད་སྐད་གྲགས་ཆེན་པོ་འདི་ཨ་ནི་སང་ཉིན་རྣམ་པ་ཚོ་སྲུང་བརྩི་ཞུ་གི་འདུག་འདིའི་ནང་ནས་སྲུང་བརྩི་ཞུ་ཡ་འདི་ཡང་ད་ལན་སྐྱབས་མགོན་རིན་པོ་ཆེ་དགུང་གྲངས་85་ཧྲིལ་པོ་འཁོར་བའི་གི་དུས་ཚོད་བཟང་པོ་འདིའི་ཐོག་ལ་ཡ་གནང་ཡ་ཡིན་པ་སོང་ཙང་། ད་ལོའི་དབྱར་སྐྱིད་ཀྱི་རུ་དཔོན་འདི་དམིགས་བསལ་གྱི་བུ་མོ་གཉིས་རེད་ཤག་ཨ་ནི་རྒྱ་གླུའི་རུ་དཔོན་བུ་མོ་བསྟན་འཛིན་ཡོན་ཏན་ལགས་དང་རྔོན་པའི་རུ་ཁག་གི་རུ་དཔོན་དེ་བུ་མོ་སྐལ་བཟང་སྒྲོལ་མ་ལགས་རེད་དོ། ཨ་ནི་ཁྱེད་རང་གཉིས་ལ་དམིགས་བསལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་སྙིང་བྲོ་སོང་། ད་ང་རང་ཚོ་ཟློས་གར་དབྱར་སྐྱིད་གཞས་སྣ་འགྲན་བསྡུར་སྐབས་ལ་ཡ་བསམ་བློའི་ནང་ལ་རང་བཞིན་གྱི་རྣམ་རྟོག་ཅིག་ག་རེ་ཡོད་ཟེར་ན། རྒྱ་གླུ་དང་རྔོན་པ་ཟེར་དུས་ད་རྒྱ་གླུ་ཟེར་དེ་མཁས་པའི་གཞུག་གུ་དེ་ལ་ཡ་ཤོར་གྱི་ཡོད་ཤག་འདྲ་བོ་ཞིག་དང་རྔོན་པ་ཟེར་དེ་འདུག་མིང་དེ་རག་པ་དང་ཐོབ་ཀྱི་ཡོད་ཤག་འདྲ་བོ་ཅིག་རྣམ་རྟོག་ཅིག་ཡོད་རེད། ཨ་ནི་དེ་སྤྱིར་བཏང་གི་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་མཁན་འདྲ་བོ་ཅིག་བྱུང་ཡོད་རེད། ལོ་རྒྱུས་ནང་འདུག་སེ་བལྟས་བསྡད་པ་ཡིན་ན། ཡིན་ན་ཡང་དེ་ལ་ཡ་འགྱུར་ལྡོག་ཡང་སེ་ཡང་སེ་ཡང་སེ་ཕྱིན་ཡོད་རེད། ག་དུས་ཡིན་ན་རྒྱ་གླུ་ཐོབ་ཡ་དང་རྔོན་པ་ཤོར་ཡ། རྔོན་པ་ཐོབ་ཡ་དང་རྒྱ་གླུ་ཤོར་ཡ་ཡང་སེ་བྱུང་ཡོད་རེད། དེ་ཡིན་དུས་ཨ་ནི་སང་ཉིན་རྣམ་པ་ཚོ་འཁྲབ་སྟོན་གནང་པའི་སྐབས་ལ་ཡ་ཨ་ནི་འགྲན་བསྡུར་གྱི་རྔམ་སྐྲག་དང་འགྲན་བསྡུར་གྱི་རྣམ་པ་གཅིག་པོ་མ་ཡིན་པའི་ཐོག་ནས་ཨ་ནི་ཁྱེད་རང་ཚོས་ཀྱི་དཀའ་ལས་བརྒྱབ་བྱས་ཨ་ནི་གཞས་སྣ་གང་སྦྱངས་པ་འདི་སང་ཉིན་ཉིན་མོ་འདི་ལ་ཡ་ཨ་ནི་འདུག་གཟིགས་འབུལ་ཞུས་ཚར་བའི་གཞུག་གུ་དེ་ནས་བྱས་ནས་ཨ་ནི་མི་མང་གི་གཅེས་ནོར་ཅིག་ཆགས་འགྲོ་གི་ཡོད་རེད་བསམ་པའི་གི་ཨ་ནི་སེམས་ནང་ལ་བཞག་པའི་ཐོག་ནས་ཨ་ནི་རྣམ་པ་ཚོ་འཁྲབ་སྟོན་གནང་རོགས་གནང་ཞུ་ཡ་དང་། ཨ་ནི་ཐོབ་ཤོར་ཟེར་མཁན་དེ་ཡོང་གི་རེད། ཡིན་ན་ཡང་འདི་ཁྱེད་རང་གི་མཐའ་མའི་གི་འབྲས་བུ་དེ་མ་རེད། སང་ཉིན་ཁྱེད་རང་ཚོ་གཟིགས་འབུལ་ཞུ་བའི་ཉིན་མོ་དེ་ནས་བྱས་ནས་ཁྱེད་རང་ཚོ་གིས་གང་སྦྱངས་བཞག་པ་དེ་མི་མང་གིས་ཆགས་འགྲོ་གི་ཡོད་རེད། ཨ་ནི་མི་མང་གིས་ལོངས་སྤྱོད་ཞུ་གི་རེད། བྱས་ཙང་འདིའི་ཉིན་མོ་ནས་ནི་ཁྱེད་རང་ཚོ་གིས་དངོས་གནས་ཀྱི་རྒྱལ་ཁ་དེ་ཐོབ་ཀྱི་ཡོད་རེད། མི་མང་གིས་དེ་ཆ་ཚང་ལོངས་སྤྱོད་པ་ཡིན་ན། བྱས་ཙང་རྣམ་པ་ཚོ་གིས་སང་ཉིན་ཁྱེད་རང་ཚོ་སེམས་པ་སྐྱིད་པོའི་ངང་ནས་འཁྲབ་སྟོན་གནང་རོགས་གནང་། ཨ་ནི་ང་ཚོ་ཡིན་ནའི་ཐག་རིང་པོ་ནས་འདུག་སེ་བྱས་ཐད་གཏོང་དེ་ལོངས་སྤྱོད་ཞུ་གི་ཡིན་ཞེས་བྱས་ཞུ་སྙིང་བྲོ་སོང་། ཨ་ནི་བྱས་ཙང་ཚང་མ་ལོ་ཐུགས་བདེ་པོ་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཡོད།